རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་10པའི་ཚེས་23རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་ཁྱེད་རང་ཚོ་གུས་མོའི་གསར་འགྱུར་གསན་གཟིགས་གནང་གར་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཨ་ནི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། གསར་འགྱུར་འདི་ཨ་ནི་སྲིད་འཛིན་ཁྲོམ་གྱི་ཕོ་བྲང་དཀར་པོའི་ཁང་པ་ཅིག་གཏོར་དང་གཏོར་བཞིན་པ་རེད་ཤག་འདི་ཨ་ནི་གོ་ལ་ཁྱོན་ཡོངས་དང་དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཨ་ནི་གསར་ཁང་ནང་ལ་མཉམ་སྤྱོད་བྱས་དང་དེ་ནང་བཞིན་གསར་ཁང་ནང་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ག་ཕོ་བྲང་དཀར་པོའི་གི་ཨ་ནི་ཁང་པ་རྙིང་པ་རྙིང་པ་ཅིག་ཨ་ནི་གཏོར་དང་གཏོར་བཞིན་པ་རེད་ཤག་ཟེར་བ། ཡང་ཨ་ནི་གཏོར་ཡས་འདི་མི་མང་པོ་ཅིག་གིས་བསམ་འཆར་བཏོན་གྱི་འདུག་ལབ་ནས། ཨ་ནི་ད་ཨ་རིའི་གི་ལོ་རྒྱུས་དེ་ཡང་ཤི་འགྲོ་གི་འདུག་བྱས་ནས་ཨ་ནི་མི་མང་པོས་དགག་པ་རྒྱག་གི་འདུག་ག་ད་འདི་ཨ་ནི་གཏོར་ཡས་ཀྱི་ཨ་ནི་ཁང་པ་འདི་མིང་ལ་ག་རེ་ཟེར་གྱི་འདུག་ལབ་ན། East Wing Facade ཟེར། སྲིད་འཛིན་ཁྲོམ་གྱི་ཕོ་བྲང་དཀར་པོ་ཚང་མ་བཤིག་ཡོད་མ་རེད། ད་ད་ལྟ་East Wing Facade ལབ་ཞིག་འདུག་ག་ཤར་ཕྱོགས་སུ་ཡོད་པའི་ཁང་པ་ཅིག་འདུག་རེད་བ། ཡང་འོ་འདི་སྤྱི་ལོ་1902ལོ་ལ་ཨ་ནི་རྒྱབ་སྐྱོར་རེད་ས། དེ་ནས་སྤྱི་ལོ་1942ལོ་ལ་ཨ་ནི་ད་ལྟ་ཕོ་བྲང་དཀར་པོའི་ཤར་ཕྱོགས་ལ་ཡོད་པའི་ཁང་པ་འདི་ཨ་ནི་བཟོ་སྐྲུན་བྱས་པ་རེད་ས། ཡང་བསྐྱར་རྒྱ་ཆེ་རུ་བཏང་བ་རེད། ད་ཨ་རིའི་གི་སྲོལ་རྒྱུན་ནང་ལ་ཡིན་ན་ཨ་ནི་East Wing Facade ཞེས་པའི་ཁང་པ་ཞིག་འདུག་ག་ཡང་ཤར་ཕྱོགས་ལ་ཡོད་པ་འདི་ཨ་ནི་ད་ལྟ་First Lady ཟེར་བ། ཨ་རིའི་གི་སྲིད་འཛིན་ཨ་ནི་སུ་ཡིན་པ་ནས་འདིའི་གི་བཟའ་ཟླ་ཡོད་རེད་བ། འོ་འདི་ལས་ཀ་བྱེད་ས་First Lady Office ཟེར་འདུག་རེད་བ། ལས་ཀ་བྱེད་ས་བྱས། ལས་བྱེད་པ་ཡོད་རེད་བ། ཁོ་རང་ཚོ་བསྡད་ས་བྱས་རེད་བ། དམིགས་བསལ་གྱི་ད་ལྟ་social events ཟེར་བ། ད་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་བྱེད་སྒོ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད་བ། ཡང་རྒྱལ་ཁབ་འདྲ་མ་འདྲ་གི་དཔོན་རིགས་མཇལ་ཡིན་ནའི་འདྲ། དགོང་དག་ཞལ་ལག་མཆོད་ཡིན་ནའི་འདྲ། ཨ་ནི་གཞས་འཁྲབ་ཡ་ཡིན་ནའི་འདྲ། གསོལ་ཇ་མཆོད་ཡ་ཡིན་ནའི་འདྲ། འོ་དེ་ཚོ་གནང་ས་སྣེ་ལེན་ཞུ་ས་ཅིག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་ས། དེ་ནང་ལོགས་ལ་ཨ་ནི་White House Family Theater ཟེར་འདུག་བ། Family Theater ལབ་ན་ནང་མི་གི་ལྟད་མོ་ལྟ་ས་རེད། ད་དེ་ནས་ཉི་མ་ཁ་ཤས་སྔོན་ལ་སྲིད་འཛིན་ཁྲོམ་གྱིས་ག་རེ་བྱས་འདུག་ལབ་པ་ཡིན་ན། East Wing Facade ཞེས་པའི་ཕོ་བྲང་དཀར་པོའི་ཤར་ཕྱོགས་ལ་ཡོད་པའི་ཁང་པ་དེ་གཏོར་བྱས་རེད་བ། རྦད་གཏོར་ཤག་ཁོ་རང་གིས་གསར་ཁང་ནང་ག་རེ་བཤད་འདུག་ལབ་པ་ཡིན་ན། ཁང་པ་དེ་བཟོ་བཅོས་རྒྱག་གི་ཡོད། ཡིན་ནའི་ལས་ད་བརྙན་ཐུང་ནང་ལ་མཐོང་ཡ་འདུག་ག་རྦད་གཏོར་བསྡད་ཤག་ཟེར་བ། གཏོར་བསྡད་བྱས་ཡིན་ན་ཨ་ནི་ཁོང་གིས་ག་རེ་ཟེར་འདུག་ལབ་པ་ཡིན་ན། ཁང་པ་དེ་ཨ་ནི་རྒྱ་ཆེ་རུ་བཏང་ཡ་ཡིན་ཟེར་བ། ཡང་square foot ཟེར་གྱི་མ་རེད། Square foot ཨ་ནི་90000བྱེད་རྒྱུ་ཅིག་བཟོ་གི་ཡིན། ད་ཆེན་པོ་ཞེ་དྲག་རེད་བ། ཡང་རྒྱ་ཁྱོན་དེ་ཡིན་ན། དེ་ནས་ཨ་ནི་ད་ལྟའི་ཁང་པ་གསར་པ་འདི་གི་ལས་འཆར་ཟེར་མ་རེད། Project ཟེར་བ། འགྲོ་སོང་ག་ཚོད་བཏང་ཡོད་འདུག་ལབ་པ་ཡིན་ན། ཨ་རིའི་ཌོ་ལར་སྒོར་མོ་ས་ཡ་200། དེའི་རྗེས་ནས་ག་རེ་བཤད་འདུག་ལབ་པ་ཡིན་ན། ཨ་ནི་ཁང་པ་འདི་ལ་ཡང་བསྐྱར་ཨ་ནི་ས་ཡ་250ནས་300འགྲོ་ས་རེད་ལབ་བསྡད་ཤག་ད་རྫིག་པོ་ཞེ་པོ་གྲ་རྒྱས་པོ་ཞེ་པོ་ཅིག་བཟོ་ཡ་རེད་ཤག་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ན། ཁང་པ་འདི་ལ་ཨ་ནི་ballroom ཟེར་བ་འདི་འདྲའི་ཆེན་པོ་ཅིག་བཟོ་ཡ་ཡིན། ད་ཨིན་ཇི་དེ་ཚོས་ballroom ལབ་ན་ག་རེ་འདུག་ཞུས་པ་ཡིན་ན། State dinner མངའ་སྡེའི་གི་ཞལ་ལག་ཨ་ནི་དཔོན་པོ་དང་ཨ་ནི་མང་པོ་སླེབས་རེད་བ། དེ་ཚོ་ཞལ་ལག་མཆོད་ས་བྱས། Ceremonies མཛད་སྒོ་དང་ཨ་ནི་མང་པོ་ཚོགས་རེད་བ། དེ་ཚོགས་ས་བྱས་རེད་བ། Official celebration ད་ཨ་རི་གི་ཨ་ནི་མཛད་སྒོ་ནི་མང་པོ་ཞེ་དྲག་ཡོད་རེད་བ། དུས་དྲན་དང་ཨ་ནི་དེ་ཚོ་ཨ་ནི་སྲུང་བརྩི་བྱེད་སའི་གི་ཨ་ནི་ས་ཆ་ཅིག་བཟོ་གི་ཡིན་ལབ་ཤག་དེ་ནང་བཞིན་གྱི་མི་1000ཟེར་འདུག་ར། 999འདི་འདྲའི་ཆུད་ཡས་ཀྱི་ཁང་པ་ཆེན་པོ་ཞིག་བཟོ་གི་ཡིན་ལབ་བསྡད་ཤག་དམིགས་བསལ་གྱི་ཨ་ནི་དཔོན་པོ། ལི་ཌར་ཟེར་བ་ཨ་ནི་ཆབ་སྲིད་པ་ཆེན་པོ་འདྲ་སླེབས་རེད་བ། དེ་ནང་བཞིན་གྱི་མགྲོན་པོ་མང་པོ་ཅིག་ཨ་ནི་གོ་ལ་ཁྱོན་ཡོངས་ནས་ཕེབས་དུས་ཙམ་པས་འདི་ལ་ཨ་ནི་མཉམ་འཛོམས་བྱེད་ས་ཅིག་བཟོ་གི་ཡིན་ལབ་བསྡད་ཤག་ད་འདི་བཟོ་ཡས་ཀྱི་དངུལ་འདི་ག་ནས་ཡོང་གི་རེད་ཟེར་བ། ཨ་རིའི་མི་སེར་དེ་ཚོས་ཁོ་རང་ཚོས་ད་དཀའ་ལས་བརྒྱབ་བྱས་གཞུང་ལ་ཁྲལ་སྤྲད་རྒྱུ་འདི་ནས་འགྲོ་སོང་བཏང་གི་རེད་པས་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན། ཁ་སང་གི་གསར་ཁང་ནང་ལ་དངུལ་སེམས་ཁྲལ་བྱེད་དགོས་མ་རེད་ཟེར་བ། ཁོ་རང་གི་དངུལ་རང་ཡིན་ལབ་བསྡད་ཤག་འདི་སྐད་ཆ་ཞིག་འདུག་གསན་རོགས། In this case, it reminds me of lack of money because I'm paying for it. སྐད་དེ་ཁང་པ་བཤིག་པའི་སྐད་དེ་གོ་དུས་ཙམ་པས་ཟེར་བ། མི་གཞན་པ་དེ་ཚོ་དགའ་པོ་ཡོང་མ་རེད་ཟེར་བ། ཡིན་ནའི་ལས་ང་སྐད་དེ་སྙན་པོ་ཞེ་པོ་ཅིག་འདུག་ཟེར། ཨ་ནི་དེ་ཁང་པ་བཤིག་དུས་ཙམ་པས་ད་ག་རེ་དྲན་གྱི་འདུག་ལབ་ན། དངུལ་དྲན་གྱི་འདུག་ཟེར་བ། Reminds me of money ཟེར་གྱི་འདུག་ད་དྲན་པོ་ན་ཁང་པ་འདི་ལ་འགྲོ་སོང་ཆེན་པོ་ཞིག་བཏང་དུས་དངུལ་མང་པོ་ཞིག་དགོས་རེད་བ། I'm paying for it ཟེར། ང་རས་ནི་འགྲོ་སོང་བཏང་གི་ཡོད་ལབ། ནས་སྲིད་འཛིན་ཁྲོམ་ཁོ་རང་གི་སྦ་ཁུག་ནང་ནས་ཡར་བཏོན་བྱས་དངུལ་འདི་ནི་འགྲོ་སོང་བཏང་གི་ཡིན་ལབ་ར། ཡིན་ནའི་ལས་ད་ལྟའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ད་དུས་སུས་འགྲོ་སོང་བཏང་དགོས་རེད། སྒེར་པའི་གི་ནི་ཌོ་ནར་ཟེར་བ། Private donors ཨ་ནི་སྒེར་གྱི་ནི་ཞལ་འདེབས་ཕུལ་མཁན་འདྲ་འདུག་ཟེར་བ། དེ་ཚོ་སུར་འདུག་ལབ་ཡིན་ན་ཟེར་བ། ཨ་རིའི་ནང་ལོགས་བཟོ་ཚོང་ཁང་ཀམ་པ་ནི་འདྲ་མང་པོ་ཡོད་རེད་བ། དེ་ཚོས་ཨ་ནི་fundraise ཟེར་བ། ཨ་ནི་པེ་ཤག་བསྡུས་བྱས་ཨ་ནི་འགྲོ་གྲོན་བཏང་ཡ་རེད་ཤག་ཟེར་བ། ཞལ་འདེབས་ཕུལ་མཁན་གྱི་ཀམ་པ་ནི་གི་མིང་དེ་ཚོ་དེ་བཞག་བཞག་ཡོད་རེད་བ། Amazon བྱས། Apple, Microsoft, Google, Alphabet བྱས། Meta Platform, Facebook ཟེར་བ། Comcast། ད་མང་པོ་ཞེ་པོ་ཅིག་འདུག་རེད་པ། འོ་དེ་ཚོ་ཤག་དེ་ནས་ཨ་ནི་སྒེར་པ་འདྲ་འདུག་སྒེར་པ་ནམ་རྒྱུན་ཕྱུག་པོ་འདྲ་ཡོད་རེད་པ། ཁོང་ཚོས་ཡང་ཞལ་འདེབས་མང་པོ་ཞིག་ཕུལ་ཡོད་རེད་ཟེར། ཁོང་ཚོ་ཚང་མའི་མིང་དེ་བཞག་བཞག་ཡོད་ཟེར་བ། ནས་ད་ལྟ་ཁང་པ་གསར་པ་རྒྱག་ཡས་ཀྱི་བཟོ་ལྟ་ཡོད་མ་རེད་པས། ཆུང་ཆུང་ཆུང་འོ་འདི་ས་ཁང་ནང་ལ་མཉམ་སྤྱོད་བྱས་བཞག་རེད་པ། འདི་ལ་མིང་ག་རེ་བཏགས་ཡ་འདུག་ལབ་ན་ཨག་ཏི་ཁྲོམ་ལབ་བཏགས་བཞག་རེད་པ། ཨག་ཏི་ཁྲོམ་ལབ་ཡས་དེ་ནི་ཧྥ་རན་སི་གི་བཟོ་བཀོད་ཅིག་ནས་ཨ་ནི་སྣང་བ་འགྲོ་བྱས་ཁོ་རང་གི་སེམས་ནང་ལ་ཨ་འདྲས་ཅིག་འཆར་བྱས་རེད་པ། འོ་འདི་འདྲས་ཅིག་བཟོ་གི་ཡིན་ལབ་བསྡད་ཤག་ཁང་པ་གསར་པ་དེ་2126་ལ་ཨ་ནི་བརྒྱབ་ཚར་བ་བྱེད་ཀྱི་ཡིན་ཟེར་བ། ད་འདི་ཨ་རི་འདི་ལོ་ངོ་250་འཁོར་བའི་དུས་དྲན་སྲུང་བརྩི་བྱེད་ཆེད་དུ་ནི་བརྒྱབ་ཡིན་ལབ་བསྡད་ཤག་ད་ཁང་པ་རྒྱག་གི་ཡིན་ལབ་དུས་ཙམ་པས་ཨ་རི་ནང་ལ་ཡང་ཁོ་རང་ལ་དགག་པ་རྒྱབ་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་རེད་པ། དམིགས་བསལ་གྱིས་ནི་ལྕམ་ཧེ་ལ་རི་ཁི་ལིན་ཊོན་ལབ་ཡོད་པ། མོ་རང་གིས་ག་རེ་བྲིས་འདུག་ལབ་ཡིན་ན་གསར་ཁང་ནང་ལ། ཕོ་བྲང་དཀར་པོའི་ཁང་པ་འདི་ཁྱོད་རང་གི་ནང་མ་རེད་ད་ཟེར་བ། འདི་ཁྱེད་ཚོའི་ནང་རེད། ད་ཁྱེད་ཚོ་འདི་ཨ་རིའི་གི་མི་སེར་དེ་ཚོ་ལབ་དགོས་རེད་ད། འོ་འདུག་བྱས་མོ་རང་གིས་ཨ་ནི་ཨིན་སྐད་ནང་ག་རེ་བྲིས་འདུག་ལབ་ཡིན་ན། It's not his house. ད་འདི་སྲིད་འཛིན་ཁྲོམ་གྱི་ཁང་པ་མ་རེད་ཟེར་བ། ཡང་། It's your house. འདི་ཁྱེད་ཚོའི་ཁང་པ་རེད། ཨ་རིའི་གི་མི་སེར་དེ་ཚོ་ལ་རེད་བ། ཡང་། He's destroying it. ཁོས་ཨ་ནི་ཁང་པ་འདི་གཏོར་བཤིག་བཏང་གི་འདུག་ལབ་ནས་ཨ་ནི་ད་ལྟ་གསར་ཁང་ནང་ལ་མཉམ་སྤྱོད་བྱེད་རྒྱུ་ཅིག་མོ་རང་གི་ཨེགས་སྒང་ལ་མཉམ་སྤྱོད་བྱས་ཤག་ཁ་སང་ཧྥ་རན་སི་གི་འགྲེམས་སྟོན་ཁང་ལོ་རི་ལབ་ཡས་ཅིག་འདུག་ག་འོ་འདི་ནང་ལ་ཨ་ནི་རྒྱན་ཆ་མང་པོ་ཞེ་པོ་ཅིག་རྐུ་མ་ཤོར་ས་མ་རེད་པས། རྐུ་མ་ཤོར་རྒྱུ་གི་ཨ་ནི་དངུལ་འདི་བསྡོམས་འབོར་འདི་ཁ་གྲངས་འདི་ག་ཚོད་འདུག་ལབ་ཡིན་ན་ཨ་རིའི་ཌོ་ལར་ས་ཡ་102་ཅིག་གི་རིན་ཐང་ཡོད་པའི་ཨ་ནི་རྒྱན་ཆ་མང་པོ་ཞིག་ཉི་མ་རྒྱལ་པོ་དང་རྒྱལ་མོའི་གི་རྒྱན་ཆ་རེད་པ། རྒྱལ་མོ་དེ་ཚོའི་དེ་འདྲའི་རྐུ་མ་ཤོར་བ་རེད་ས། ད་རྐུ་མ་ཤོར་རྒྱུ་གི་ཨ་ནི་ཅ་ལག་སོགས་རེད། རྒྱན་ཆ་དེ་ཚོའི་པར་མང་པོ་ཞིག་མཐོང་ཡ་འདུག་རེད་པ། བརྙན་མང་པོ་ཞིག་ང་རང་ཚོ་མཉམ་དུ་གཟིགས་ཡ་ཡིན་ད། ང་རང་ཚོ་མཉམ་དུ་གཟིགས་ཡས་ཀྱི་བརྙན་དང་པོ་དེ་རྐུ་མ་གི་ཨ་ནི་དབུ་རྒྱན་ཞིག་འདུག་བ། རྒྱལ་མོ་དེ་དབུ་རྒྱན་རྐུ་མ་བརྒྱབ་བྱས་ཨ་ནི་ལག་པ་ཡར་འཁྱེར་བྱས་སེལ་ཕི་ཟེར་བ་པར་རྒྱབ་རྒྱུ་ཅིག་རེད་ཤག་དེ་རྐུ་མ་བརྒྱབ་པའི་སྐབས་སུ་ད་རྐུ་མ་གི་འགྲེམས་སྟོན་ཁང་ནང་ལོགས་ལ་དབུ་རྒྱན་དང་དེ་ཚོ་མིས་པར་རྒྱབ་རྒྱུ་ཞིག་འདུག་འོ་འདི་རེད་ཟེར་བ། ཨ་ནི་དེའི་ནང་ལོགས་ལ་ཇག་པ་དེ་ཚོས་སྐས་འཛེག་སྒང་ནས་ཡར་འཛེགས་བྱས་རྐུ་མ་བརྒྱབ་རྒྱུ་རེད་ཤག་ཟེར་བ། དེའི་ཉི་མ་ཁ་ཁ་ངོ་ཁ་ལ་ཨ་ནི་རྒྱན་ཆ་དེ་ཚོ་རྐུ་མ་བརྒྱབ་ཤག་ཟེར་བ། དེ་དེ་ཚོ་ནི་རིན་ཐང་ཞེ་པོ་ཅིག་ཡོད་རེད་ཟེར། ད་ཉི་མ་གི་ཧྥ་རན་སི་གི་རྒྱལ་མོའི་གི་ཨ་ནི་དབུ་རྒྱན་དང་ཨམ་ཅོག་ཁྲ་དང་ཨ་ནི་ཚིགས་ཀོ་དང་སྐེ་ལ་བཏགས་ཡ་དང་དེ་ཚོ་རེད་ཤག་ཟེར་བ། ཨ་ནི་འདི་ག་ལ་རྡོ་རྗེ་ཕ་ལམ་ཞིག་ད་ཆེན་པོ་ཞེ་པོ་ཡོད་རེད་ཟེར། རྡོ་རྗེ་ཕ་ལམ་དེ་ཚོ་ཡིན་ན་རིན་ཐང་བྲལ་བ་ཅིག་རེད་བ། ཡང་དེ་རིང་ཁ་སང་ཡིན་ན་ཧང་སང་ཡ་གི་གོང་ཆེན་པོ་རེད་བ། དེ་ཚོ་ལོ་རྒྱུས་མང་པོ་ཡོད་སྐྱོ་གི་ཨ་ནི་དབུ་རྒྱན་དང་འདྲ་རེད་ཤག་ཨ་ནི་སྔོན་པོའི་སོ་དེ་འདིར་ཤག་ག་རེ། སྐེ་ལ་བཏགས་ཡ་དང་མགོ་ལ་བཏགས་ཡ་དང་རྒྱལ་མོ་འདྲ་གི་དབུ་རྒྱན་ཨམ་ཅོག་བཏགས་ཡ་རེད་བ། རྒྱལ་པོས་རྒྱལ་མོ་ལ་ཨ་ནི་འདུག་སེ་གནང་བཞག་སྐྱོ་འདྲ་ཡོད་རེད་བ། དེ་ནས་མུ་ཏིག་ཡོད་སྐྱོ་དེ་རྒྱལ་མོའི་གི་དབུ་རྒྱན་རེད་ཟེར། རྒྱལ་མོ་དེ་ཚོ་ཉི་མ་ད་ལྟ་འདུག་བ། དེ་འདྲ་ཨིན་ཇི་དེ་ཚོ་ཡིན་ན་འོ་འདུག་སེ་རེད་བ། མུ་ཏིག་དེ་དངོས་གནས་ཆུ་རྒྱ་མཚོའི་གཏིང་ནས་ལེན་སྐྱོ་འདྲ་རེད་ཟེར། ད་དེ་སྐད་གྲགས་ཞེ་པོ་འགྲོ་ཤག་དེ་མ་ཁྲུ་ཁྲུ་ཡོད་སྐྱོ་སོ་དེ་ཚང་མ་ལོ་རྡོ་རྗེ་ཕ་ལམ་རེད་ཟེར་རེད་བ། མདུན་ལ་བཏང་ཡ་རེད་ཟེར། འོ་འདྲ་རེད་ཤག་འོ་འདྲ་ཤག་ད་ལྟའི་ཆ་ནས་རྐུ་མ་འཇུ་ཐུབ་ཡོད་མེད་དང་འདྲ་གས་གོ་ཡ་མི་འདུག་ཡིན་ནའི་ལས་ནི་ཧྥ་རན་སི་གི་ཉེན་རྟོག་པས་དེ་ཚོ་འཇུ་དང་འཇུ་བཞིན་པ་རེད་ཤག་ཨ་ནི་མི་མང་པོ་ཅིག་ག་རེ་བཤད་འདུག་ལབ་ཡིན་ན། རྐུ་མ་དེ་ཚོ་ནི་རྐུ་མ་བརྒྱབ་བྱས་བཙོངས་པ་ཡིན་ན་སུས་ཉོ་གི་རེད་ཟེར་བ། དམིགས་བསལ་གྱི་ཅ་ལག་རྙིང་པ་ཚོ་ཨོག་ཤོན་ལ་ནི་བཏང་གི་འདུག་ག་ཡང་གོང་ཆེ་ཆུང་བྱས་ནས་ཉོ་གི་འདུག་ག་ད་དེ་སུས་ཉོ་གི་རེད། སུས་ཉོ་ནུས་གི་རེད་ལབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་ན། ཁ་སང་དི་ཝ་ལི་བཏང་སོང་ཨ། ད་དི་ཝ་ལི་མཚོན་པ་ཡིན་ན་ཧིན་དུ་གི་ནི་གློག་གི་དུས་ཆེན་ཟེར་མ་རེད་པས། མར་མེའི་དུས་ཆེན་ཞེས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཡང་ད་རྒྱ་གར་ཁྱོན་ཡོངས་ལ་བཏང་གི་རེད་པ། ཧིན་དུ་ཡིན་པའི་གཞུག་གུ། བྱས་ཙང་ཨ་ནི་ལྡི་ལི་ལ་ཆ་མཚོན་པ་ཡིན་ན་ད་དི་ཝ་ལི་གི་ཤོ་སྦག་སྦག་སྦག་ཉོ་གི་རེད་པ། ཡང་ཤོ་སྦག་ཧང་སང་སྦག་བྱས་ཨ་ནི། གོ་ལ་ཁྱོན་ཡོངས་ལ་ཨ་ནི་མཁའ་རླུང་དུག་ཡོད་སྐྱོ་གི་མཁའ་རླུང་ཞེད་སྣང་ཚ་ཤོས་དེ་ཨ་ནི་ལྡི་ལི་ཆགས་པ་རེད་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སང་ཆ་མཚོན་པ་ཡིན་ན་ད་གཟའ་ལྷག་པ་ལ་རེད་པ། ཨ་ནི་མི་ས་ཡ་20་ཙམ་ཅིག་ཡར་ལངས་བྱས་རེད་པ། ད་ལྡི་ལི་ལ་འཚོ་བ་སྐྱེལ་བསྡད་མཁན་ཟེར་དགོས་རེད་ད། ཁོང་ཚོ་ཞོགས་ཀས་ཡར་ལངས་དུས་ཙམ་པས་ཨ་ནི་དབུགས་འཇིབ་ཡས་ཅིག་ཡོད་རེད་པ། ད་ང་ཚོ་ཞོགས་ཀས་ཡར་ལངས་ད་ཨ་ནི་དབུགས་མཁའ་རླུང་གཙང་མ་ར་འཇིབ་པ་བྱེད་ར། དམིགས་བསལ་གྱི་དེ་པ་ལ་ད་དགོན་པ་དེ་པ་བསྡད་དུས་ཙམ་པས་ད་གྲོང་ཁྱེར་ནང་བསྡད་ད་གཙང་ཡོད་ཡོད་མ་རེད་པ། དམིགས་བསལ་གྱི་ཨ་ནི་ལྡི་ལི་ལ་ག་རེ་བྱུང་འདུག་ལབ་ཡིན་ན། དབུགས་འཇིབ་སྐྱོ་ཅིག་ཡོད་རེད་པ། མི་དེ་ཚོས་འཇིབ་སྐྱོ་ས་ཡ་20་འཇིབ་སྐྱོ་དེ་ཨ་ནི་འདི་རེད་ཟེར། ཤོ་སྦག་གི་དྲི་མ། ཊོག་སིག་ཟེར་བ་དུག་རྫས་ཡོད་རྒྱུ་ཨ་འདྲ་རེད་ཟེར་བ། ད་འདི་ཨ་ནི་ཤོག་སྦག་ཅིག་སྤར་བྱས་འདིའི་དུ་བ་གི་འདི་རྫས་འདི་མཁའ་རླུང་ནང་ཁྱབ་བྱས་མི་དེ་ཚོ་ལ་ཨ་ནི་གཟུགས་པོ་ལ་ཧང་སང་གནོད་ཀྱི་རེད་ཟེར། དམིགས་བསལ་གྱི་གློ་བ་དེ་ཚོ་ཚེ་ཐུང་རུ་འགྲོ་ཡ་རེད་པ། ད་ལྟ་ཨ་ནི་མཁའ་རླུང་གི་བརྟག་དཔྱད་བྱེད་ཀྱི་འདུག་བ། བརྟག་དཔྱད་གཙང་མ་ཡོད་མ་ཡོད་དེ་ད་ལྟ་Swiss Air Quality Monitoring Company ལབ་ཞིག་འདུག་ར། IQAir ལབ་ཅིག་དེ་སུད་སི་ཁོ་རང་ཚོས་འདིར་བཞག་གོ་ལ་ཁྱོན་ཡོངས་ལ་ཨ་ནི་མཁའ་རླུང་གི་གཙང་མ་ཡོད་མ་ཡོད་ག་འདྲས་ཅིག་བརྟག་དཔྱད་བྱས་བྱུང་བ། ཁོ་ཚོའི་ཀམ་པ་ནི་དེ་འདྲ་རེད་ཤག་ཟེར། ལས་ཀ་བྱེད་དུས་ཙམ་པ་ཨ་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། 40%་མང་བ་ཆགས་བསྡད་ཤག་ཟེར་བ། དུས་རྒྱུན་གྱི་ལྡི་ལི་གི་ཨ་ནི་མཁའ་རླུང་བཙོག་པོ་ཡོད་རེད་བ། འདི་ག་ལས་མང་བ་ཆགས་བསྡད་ཤག་ཟེར། ད་འདི་རྒྱལ་ཁབ་ཟེར་མ་རེད། གོ་ལ་ཁྱོན་ཡོངས་ལ་ཨ་ནི་མཁའ་རླུང་བཙོག་ཤོས། དུག་མང་ཤོས་ཀྱི་ཨ་ནི་མཁའ་རླུང་ཅིག་ཆགས་བསྡད་ཤག་ལབ་བསྡད་ཤག་སུད་སི་གི་ཀམ་པ་ནི་འདི། བྱས་ཙང་ནིའུ་ཌེ་ལི་འདི་མཚོན་པ་ཡིན་ན། བསྟུད་མར་ད་ལོ་མང་པོ་ཅིག་རེད་བ། Several years round pollution ཟེར། ལོ་བསྟུད་མ་མང་པོ་ཅིག་ཨ་ནི་མཁའ་རླུང་བཙོག་ཤོས་ཀྱི་ཨ་ནི་ལུང་པ་ཅིག་ཆགས་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་དགུན་ཁའི་དུས་ཚོད་སྐབས་སུ་ཡིན་ན་ཨ་ནི་མཁའ་རླུང་འདི་དེ་བས་ཀྱང་སྡུག་རུ་འགྲོ་གི་རེད་ཟེར། ད་དི་ཝ་ལི་གི་ཤོག་སྦག་སྤར་འདི་བྱེད་དུས་ཙམ་པ་རེད་བ། དེ་ནས་དེའི་གཡས་གཡོན་ལ་ཡོད་པའི་ཨ་ནི་ཞིང་པ་ས་ཡ་མང་པོ་ལ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ཁོ་ཚོས་ཨ་ནི་འདི་བྱེད་ཞིང་ཁ་འདི་མེ་སྲེག་བཏང་བཞག་གི་རེད་ཟེར། དགུན་ཁའི་སྐབས་སུ་རེད་བ། ཡང་མེ་སྲེག་བཏང་བྱས་ཡིན་ན་ཁོ་རང་ཚོས་ཨ་ནི་མཇུག་མ་ད་ཞིང་ཁ་བཏབ་དུས་འདི་ལ་ཁེ་ཕན་ཡོང་གི་རེད་བསམ་བྱས་ཁོ་རང་ཚོས་སྲོལ་རྒྱུན་ཅིག་ཡོད་རེད་ཟེར། འོ་འདི་རྐྱེན་པས་ཨ་ནི་དི་ཝ་ལི་གི་ཤོག་སྦག་འདི་གཅིག་པུ་མ་རེད་ཟེར། ཨ་ནི་ཞིང་པ་ལྡི་ལི་གཡས་གཡོན་ཡོད་པའི་ཞིང་པ་དེ་ཚོས་ཁོ་རང་ཚོས་ཞིང་ཁ་ཚང་མ་མེ་སྲེག་ཅིག་བརྒྱབ་དུས་དེའི་དུ་བ་གི་མཁའ་རླུང་འདི་དེ་བས་ཀྱང་སྡུག་འགྲོ་གི་རེད། ད་དི་ཝ་ལིའི་སྐབས་སུ་ཨ་ནི་ཤོག་སྦག་སྤར་ཡ་འདི་ནས་ཤོག་སྦག་གི་ཨ་ནི་མེ་བཙའ་འདི་ནས་ག་རེ་ཐོན་གྱི་རེད་ལབ་ཡིན་ན། སལ་ཕར་ཨོག་སའིཌ་ལབ་ཞིག་འདུག་རེད་བ། རྫས་འདི་དང་ནའི་ཊྲོ་ཇེན་ཨོག་སའིཌ་ལབ་འདི་གཉིས་ཨ་ནི་གཟུགས་པོ་ལ་ཧང་སང་གནོད་ཡས་ཀྱི་ཨ་ནི་རྫས་ཅིག་རེད་ཟེར། འདི་མར་ཐོན་གྱི་རེད་ལབ་ཟེར་བ། ཙང་སྔོན་མ་ཨ་ནི་2020་ལ་བལྟས་པ་ཡིན་ན་ཨ་ནི་ཁོ་རང་ཚོའི་ལྡི་ལི་གི་གཞུང་ཡོད་རེད་བ། རྒྱ་གར་གཞུང་གིས་ཨ་ནི་དི་ཝ་ལི་དང་ལོ་གསར་དང་ཨ་འདྲ་སྐབས་སུ་ཤོག་སྦག་སྤར་ཡ་དེ་བཀག་པ་རེད་ཟེར། ཡིན་ནའི་ལས་རེད་བ། ད་ད་ལྟའི་ཆ་ནས་ཡང་ཡང་བསྐྱར་སྤར་བསྡད་ཡོད་རེད། ད་ད་ལོ་མཚོན་པ་ཡིན་ན་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་རེད་བ། ལྡི་ལི་ནས་ག་རེ་ཆོག་མཆན་སྤྲད་པ་རེད་ལབ་ན། Green firecrackers ཟེར། Green firecracker ལབ་དེ་ག་རེ་འདུག་ལབ་ན་ཤོག་སྦག་ཏོག་ཙམ་རྫས་ཉུང་ངུ་ཡོད་རྒྱུ་འདྲ་ཡོད་པ། འོ་དེ་འདྲས་ཀྱི་ཨ་ནི་སྤར་ཆོག་པའི་ཆོག་མཆན་སྤྲད་རེད་ཟེར། དུས་ཚོད་ག་དུས་སྤར་གྱི་ཡོད་མེད། ག་ག་ཅིག་སྤར་ཆོག་ཡོད་མེད་རེད་བ། ཡིན་ནའི་ལས་ཨ་ནི་མི་དེ་ཚོ་ཁ་ལ་ཉན་ཡོད་མ་རེད་ཟེར། ཨ་ནི་དེ་བས་ཀྱང་ཞེད་སྣང་ཚ་བ་སྤར་བྱས་ཡིན་ན་ཨ་ནི་ལྡི་ལི་གི་མཁའ་རླུང་འདི་འཛམ་གླིང་ཐོག་ལ་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། མིའི་གཟུགས་པོ་ལ་གནོད་ཡ་མང་ཤོས་ཅིག་ཚེ་ཐུང་དུས་དེ་ཞེད་སྣང་ཚ་པོ་ཞིག་ཡོད་ཟེར་ལྡི་ལི་དེ་ཚོ། ནས་ལྡི་ལི་ལ་འཚོ་བ་སྐྱེལ་བསྡད་མཁན་གྱི་བུད་མེད་ལོ་30་བྱེད་རྒྱུ་ཞིག་འདུག་ར། མོ་རང་ནམ་རྒྱུན་ཨ་ནི་ཁྱི་མཉམ་དུ་བསྡད་བསྡད་ཡོད་ཟེར། ལས་ཀ་བྱེད་ནང་ལ་ཁྱི་མཉམ་དུ་བསྡད་དེ། ད་དེ་རིང་གི་དི་ཝ་ལི་འདི་ལ་ཨ་ནི་སྐད་ཡོད་ར་བ། སྒྲ་ཆེན་པོ་ཞེ་པོ་ཅིག་བྱས། དེ་ནས་ཉི་མ་གཉིས་པ་དེ་མོ་རང་སྣ་བུག་ཚ། མིད་པ་འགག་མིག་ཚ་བྱེད་ཀྱི་འདུག་ཟེར། དེའི་དུ་བ་ཞེད་སྣང་ཚ་པོ་འདྲ་ཞིག་འདུག་ལབ་ནས་CNN་གསར་ཁང་ནང་མཉམ་སྤྱོད་བྱས་ཤག་ད་རྒྱ་གར་ནང་ལོགས་མཁའ་རླུང་བཙོག་ཤོས་ཀྱི་ལུང་པ་ལྡི་ལི་གཅིག་པོ་མ་རེད་ཟེར། གོ་ལ་ཁྱོན་ཡོངས་ལ་བརྩིས་པ་ཡིན་ན་ད་ལྡི་ལི་འདི་ཨ་ནི་ཨང་དང་པོ་ཆགས་བསྡད་ཡོད་ཟེར་བ། བཙོག་ཤོས་ཅིག་ཚེ་ཐུང་དུ་ཆགས་ཡ་དང་ཨ་ནི་ལང་ཟེར་བ་ང་ཚོ་གློ་བ་ན་ཡ་དང་འདྲ། དེ་ནས་ཨ་ནི་ཀོལ་ཀ་ཏ་ལབ་ཅིག་ཡོད་པ། འོ་འདི་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་བཞི་པ་དེ་ཆགས་བསྡད་ཡོད་རེད་ཟེར། མཁའ་རླུང་བཙོག་ཤོས། དེ་ནས་མུམ་བྷའི་ལབ་དེ་ཨ་ནི་10་པ་ཆགས་བསྡད་ཡོད་རེད་ཟེར། ད་རྒྱ་གར་ཁྱོན་ཡོངས་ལ་རྒྱལ་ས་ཆེན་པོ་གསུམ་དེ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་མཁའ་རླུང་བཙོག་ཤོས་ཀྱི་ས་ཆ་དང་པོ་འདི་དང་བཞི་པ་འདི་དང་10་པ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་གསར་ཁང་ནང་ལ་ཨ་ནི་མི་གསོད་ལག་དམར་བ་ཅིག་གི་པར་བཏོན་ཏེ་བཞག་པར་དེ་བཞག་བཞག་ཡོད་པ། རྒྱ་གར་གྱི་པན་ཇབ་ཀྱི་མི་ཅིག་རེད་ཤག་ཁོ་ག་རེ་བྱས་འདུག་ལབ་ཡིན་ན་2022་སྐབས་སུ་རེད་བ། ཨ་ནི་ཀེ་ལི་ཧྥོར་ནི་ཡ་10་ཧྥི་རི་ཝེ་ལབ་ཞིག་འདུག་ལམ་ཁ་ཆེན་པོ་རིང་པོ་ཞིག་འདུག་བ། དེ་འདྲས་བྱས་ཨ་ནི་ས་ཆ་དེ་ག་པར་འདུག་ལབ་ཡིན་ན་ཀེ་ལི་ཧྥོར་ནི་ཡ་མངའ་སྡེ་གི་འཁྲིས་ལ་ཡོད་པའི་ཨོན་ཊ་རི་ཡོ་ལབ་ས་ཆ་ཞིག་འདུག་རེད་བ། མོ་ཊ་བཏང་བྱས་རེད་བ། མོ་ཊ་འདིར་ད་རིང་པོ་རིང་པོ་ཅིག་བ། ཊ་རག་ལབ་འདུག་བ། ཅ་ལག་ཡར་མར་འཁྱེར་འགྲོ་ཡས་ཅིག་འོ་འདི་ལམ་ཁ་ལ་ཨ་ནི་བརྡུངས་བྱས་རེད་བ། ད་ལྟ་བརྙན་ཐུང་ཡང་མཐོང་ཡ་འདུག་བརྡུངས་བྱས་ཡིན་ན་མི་གསུམ་རང་ག་ལ་བསད་བྱས་ཡིན་ན་ཨ་ནི་མི་མང་པོ་ཅིག་ལ་རྨས་སྐྱོན་ཤོར་ཡོད་རེད་ཟེར། ད་སྤྱི་ཚོགས་དྲ་ལམ་ནང་ཁོས་མོ་ཊ་བཏང་བསྡད་དུས་ཀྱི་བརྙན་ཐུང་མཐོང་ཡ་འདུག་རེད་བ། ཡང་མོ་ཊ་ཆེན་པོ་འདི་བཏང་དུས་ཙམ་པས་ཨ་ནི་མདུན་ལ་ཡོད་པའི་འགྲོ་བསྡད་མཁན་གྱི་མོ་ཊ་འདྲ་འདུག་བ། དེ་ཚོ་ཁོ་ར་རྡུང་གི་རྒྱག་འདུག་ང་ཚོ་ལྟད་མོའི་ནང་ཅིག་མཐོང་གི་འདུག་བ། རྡུང་གི་ཁོ་ར་རྒྱབ་པས་བྱས་བ། རང་ས་ཁོ་ར་ཞིབ་ཞིབ་ཁོ་ར་བཟོས་བཞག་འདུག་རེད་བ། ཡང་འོ་འདི་ད་2022་སྐབས་སུ་བྱུང་རྒྱུ་རེད་བ། ཇོ་བྷའི་ཌེན་སྐབས་སུ། ཁོ་ག་ནས་རེད་འདུག་ལབ་ན་རྒྱ་གར་ནས་རེད་ཤག་རེད་བ། རྒྱ་གར་ནས་ཨ་རི་ལ་2022་ལོར་སླེབས་ཤག་རེད་བ། ཡང་འདི་ཁྲིམས་འགལ་བྱས་ནས་སླེབས་རེད་ཟེར། སླེབས་བྱས་ཡིན་ན་ཁོས་ California་10 Freeway ཞེས་པ་འདི་ལ་ཨ་ནི་མོ་ཊ་བཏང་རྗེས་ཨ་ནི་མི་བསད་བཞག་ཟེར་བ། བསད་ཀྱོག་འདི་དེ་རིང་ཨ་ནི་སྤྱི་ཟླ་10པའི་ཚེས་1་2025ལ་ཨ་ནི་བསད་མཁན་དེ་སུ་ཡིན་མིན་ད་ཁོ་ཡིན་མིན་ཐག་བཅད་རྗེས་ཨ་ནི་ཟ་ཁང་ནང་བཏོན་བཞག་ཟེར་བ། ཨ་ནི་ཟ་ཁང་ནང་བཏོན་ཡ་དེ་དེ་རིང་2025སྤྱི་ཟླ་10པའི་ཚེས་པ་23ལ་རེད་བཞག་མི་དེ་རེད་བ། ཨོ་འཇུས་བཞག་རེད་བ། ཡང་རང་སྲོག་ཁོ་རང་འཇུས་བཞག་དེ་སྔོན་དེ་འཇུས་བྱས་ཡིན་ན་ཁོ་ག་རེ་བྱས་འདུག་ལབ་ན་མོ་ཊ་བཏང་གིན་བཏང་གིན་ཨ་ནི་མ་བཏང་གོང་ལ་ཨ་རག་ཟེར་རེད་ག་རེ་ཌ་རག་སི་ལབ་འདུག་ཨ། དེ་འདྲས་ཞེད་སྣང་ཚ་པོ་བྱས་པ་སྨན་འདྲ་ཟ་བཞག་ལབ་བཞག་རེད་བ། ཡང་འོང་འདུག་བྱས་ཡིན་ན་ཨ་ནི་ཁོས་ཨ་ནི་ད་མི་དེ་མོ་ཊ་བཏང་དུས་ཙམ་པས་ཅིག་བཟི་བསྡད་དུས་ཙམ་པས་ཨ་ནི་མདུན་གྱི་མོ་ཊ་ལ་བརྡུངས་བཞག་ཡོད་བྱས་པ། ད་དེ་རིང་ཟ་ཁང་ནང་བཏོན་དགོས་རྒྱུ་མཚན་ག་རེ་འདུག་ལབ་ན་2022ཀྱི་སྤྱི་ཟླ་3པའི་ནང་བའི་ཌེན་ཡོད་པ་ཇོ་བྷའི་ཌེན་གྱི་ཨ་ནི་སྲིད་གཞུང་ཡོད་པ་དེ་ནས་ཁོ་གློད་བཞག་པ་རེད་ས། གློད་བཞག་བྱས་ཡིན་ན་ཨ་ནི་དེ་རིང་དངོས་སུ་2025གི་སྤྱི་ཟླ་10པའི་ནང་ལ་རེད་བ། ཚེས་པ་21ལ་ཁོ་ཡར་བཙོན་ཁང་ནང་བཅུག་པ་རེད། རྒྱ་གར་མི་གཅིག་གིས་རེད་བ། ཡང་ཐ་མག་ནག་པོ་འཐེན་རྗེས་ཨ་ནི་ཨ་རི་ནང་ལོགས་ལ་དེ་འདྲ་མི་གསོད་ཁྲག་སྦྱོར་བྱེད་རྒྱུ་དེ་མི་མང་པོ་ཅིག་རླུང་ལངས་རྗེས་རེད་བ། ཡང་ག་རེ་བཤད་འདུག་ལབ་ཡིན་ན་ཁོ་ལམ་སང་ཨ་རི་ནས་མར་ཕུད་ཟེར་བ། ཌི་པོར་ཊེ་ཤན་ཟེར་བ་ཕུད་དགོས་ཡོད་ཟེར་ནས་མི་མང་པོ་ཅིག་གིས་ངོ་རྒོལ་བྱས་བསྡད་ཤག་དེ་འདྲ་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན་ཁོ་ལ་ཨ་ནི་མོ་ཊ་བཏང་ཡ་གི་ཐོབ་ཐང་ལག་འཁྱེར་དེ་ཡོད་རེད་པས། ཌ་རའི་ཝིང་ལའི་སེན་སི་ཟེར་འདུག་ག་ཨ་ནི་ཁོ་ག་ཅི་ནས་ཨེ་འདྲ་བཏང་བཅུག་དགོས་རེད་ཟེར་ནས་དྲི་བ་མང་པོ་ཞིག་དྲིས་བསྡད་ཤག་དེ་ནས་ད་དུང་དྲི་བ་མང་པོ་ག་རེ་དྲིས་བསྡད་འདུག་ལབ་ཡིན་ན་ཁོ་མོ་ཊ་བཏང་བཅུག་མཁན་གྱི་ཀོ་མ་ཤལ་ཟེར་བ་ཚོང་རྒྱབ་མཁན་གྱི་བདག་པོ་འབྱོར་བ་མོ་ཊ་འོ་འདི་ལ་ཨ་ནི་དྲི་བ་མང་པོ་ཞིག་དྲིས་བསྡད་ཤག་ཟེར་བ། ཁྱེད་ཚོས་ཨ་ནི་མི་དེ་འདྲས་ཨ་རི་ནང་ཁྲིམས་འགལ་སླེབས་བསྡད་མཁན་མོ་ཊ་བཏང་ཡ་གི་ལག་འཁྱེར་མེད་སྐྱོ། དེ་འདྲའི་མི་གཅིག་ལ་མོ་ཊ་ག་ཅི་ནས་བཏང་བཅུག་ཡོད་ཟེར་བ། ཡང་འོ་དེ་འདྲའི་གི་གནས་ཚུལ་ཞིག་འདུག་ཟེར་བ། ད་འདི་མོ་ཊའི་བདག་པོ་ལ་ཨ་ནི་ད་ཁོང་ཚོས་རྩིས་བསྡད་ཤག་ཁྲིམས་ཐོག་ནས་ནས་འདྲ། ལགས་སོ། ཨ་ནི་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ། ད་ཡང་ཆར་པ་བཏང་སོང་། ཆར་བབས་སོང་འདི་ལ། བའི།